ད་དེ་སྲིད་ལ་སྐྱབས་འགྲོ། སེམས་བསྐྱེད། ཡིག་བརྒྱ། མཎྜལ་དང་བཅས་པ་ཐམས་ཅད་བཤད་ཚར་བར་ཐལ། ང་ཚོ་སྔོན་འགྲོ་འབུམ་ལྔ་སྐྱེ་ཡོང་དུས་གང་ལ་སྐྱབས་འགྲོ་འབུམ། སེམས་བསྐྱེད་འབུམ། ཡིག་བརྒྱ་འབུམ། མཎྜལ་འབུམ་ཟེར་ནས་འབུམ་བཞི་ཆགས་སོང་བ། འབུམ་བཞི་དེ་དངོས་གནས་ཡག་པོ་བསགས་པ་ཡིན་ན། དེ་ནི་གཞི་ནས་བླ་མའི་རྣལ་འབྱོར་དེ་ཉམས་ལེན་བྱེད་ཆོག་གི་རེད་གསུང་གི་ད། དོན་དུ་བླ་མའི་རྣལ་འབྱོར་སྒོམ་ཡས་ཆེད་དུ་དང་པོ་བཞི་དེ་སོ་སོས་དཀའ་ལས་བརྒྱབ་པ་རེད། དང་པོ་བཞི་དེ་ཡག་པོ་ཅིག་པར་སྒྲུབ་ཀྱི་ཡིན་ན་དེ་ནི་བླ་མའི་རྣལ་འབྱོར་སྒོམ་ན་ད་སྒོམ་ཡས་ད་སྒོམ་པའི་སྣོད་དང་ལྡན་པ་རེད། Eligible ཨིན་ཇི་ནང་ལ་ན། Now you are eligible to practice Guru Yoga. འོ་དེ་འདྲ་དེ་ད་གུ་རུ་ཡོ་ག་ཁྱེད་རང་ཉམས་ལེན་བྱེད་བསམ་གྱི་འདུག་ན་བླ་མའི་རྣལ་འབྱོར་ཟེར་ན་གུ་རུ་ཡོ་ག་བླ་མ་ཟེར་དེ་གུ་རུ་ཟེར་དེ་ཚུར་བསྒྱུར་བཞག་འོ་འདི་བླ་མ་ལ་ཡོན་ཏན་གྱི་ལྗིད་དེ་ལྗིད་ཁོག་ཆེན་པོ་དེ་བླ་མ་ལ་ཡོད་རེད་ཟེར། གུ་རུ་ཟེར་དེ་སྒྲ་དེ་འདིར་བསྟན། ཡོན་ཏན་གྱི་ལྗིད་ཆེན་པོ་དེ་སོ་སོའི་སྟེང་དུ་ཡོད་པ་དེ་ལ་གུ་རུ་ཟེར་གྱི་རེད། གང་ལྟར་ཡང་ད་བླ་མའི་རྣལ་འབྱོར་དེ་སྒོམ་ཡས་ཆེད་དུ་དང་པོ་བཞི་དེ་པ་དཀའ་བ་སྤྱད་དགོས་པས། འདི་ཡང་དག་པ་ཆགས་སོང་ན་ད་ཁྱོད་རང་བླ་མའི་རྣལ་འབྱོར་སྒོམ་ཡས་སྒོམ་པའི་སྣོད་དང་ལྡན་པ་རེད། འོ་ད་གོང་མ་བཞི་པོ་དེ་གི་འདི་གཅིག་པོ་སྒོམ་ཡས་ཀྱི་ཆེད་དུ། གོང་མ་དང་ད་ཅི་གང་ལ་བཤད་པའི་བཞི་པོ་དེ་ད་སོ་སོའི་དཀའ་བ་སྤྱད་པ་རེད། ད་གནད་འགག་ཆེ་ཤོས་དེ་བླ་མའི་རྣལ་འབྱོར་དེ་རེད། དེ་ཡིན་ཙང་དང་པོ་བླ་མ་མཆོག་བསྟེན་བཀའ་བཞིན་སྒྲུབ་ཟེར། དང་པོ་བླ་མ་ཡང་དག་པ་ཅིག་བསྟེན་དགོས་ཀྱི་རེད། བླ་མ་བསྟེན་ན་བླ་མས་གང་གསུངས་པ་དེ་བཀའ་བཞིན་སྒྲུབ་དགོས་ཀྱི་རེད་གསུངས་ཏེ། བར་དུ་དཀའ་སྤྱད་དེ་དཀའ་བ་སྤྱད་དེ་ཉམས་སུ་ལེན། བར་དུ་ཁྱེད་རང་གིས་ད་བླ་མའི་བཀའ་བཞིན་སྒྲུབ་ཡོང་དུས་ག་ལ་བླ་མའི་བཀའ་ག་རེ་རེད། བླ་མའི་ཆོས་གསུང་ཚད་གང་པོ་དེ་གི་དེ་སོ་སོས་ད་ཉམས་སུ་ལེན་དགོས་རེད། དོན་དག་དེ་རེད། འོ་དེ་ཡིན་ཙང་བར་དུ་དཀའ་བ་སྤྱད་དེ་ཉམས་སུ་བླངས། དེ་ཉམས་ལེན་བྱེད་དགོས་ཀྱི་རེད། ལག་ལེན་བསྟར་དགོས་རེད། པྲེག་ཊིས་བྱེད་དགོས་རེད། ཐ་མ་དགོངས་པ་དབྱེར་མེད་བརྒྱུད་སྲོལ་འཛིན། བརྒྱུད་སྲོལ་ཟིན། ཐ་མ་བླ་མ་དང་དགོངས་པ་དབྱེར་མེད་ཆགས་སོང་། ཁྱོད་རང་དང་བླ་མ་གཉིས་དབྱེར་མེད་ཨིན་སེ་པ་རེ་བལ་གཅིག་ནང་བཞིན་ཆགས་སོང་། འོ་དེ་དགོས་ཀྱི་རེད་གསུངས། བླ་མ་དང་འདྲ་འདྲ་བཟོ་ཐུབ་པ་དགོས་ཀྱི་རེད། འོ་བརྒྱུད་སྲོལ་བརྒྱུད་སྲོལ་ད་བླ་མའི་གི་བརྒྱུད་པ་ག་རེ་ཡིན་པ་སྲོལ་ག་རེ་ཡིན་པ་དེ་ཁྱེད་རང་གིས་འཛིན་པ་རེད་གསུངས། ད་དེ་ནི་མ་བརྒྱུད་འཛིན་ཟེར་འདི་རེད་དེ། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། དེ་འདྲ་བའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་དེ་འགས། ཁོ་རང་གི་རྩ་བའི་བླ་མ་གི་བརྒྱུད་སྲོལ་འཛིན་མཁན་དེ་སུ་རེད་ཟེར་ན་ངའི་རྩ་བའི་བླ་མ་དེ་ཡིན་གསུངས། རྩ་བའི་བླ་མ་དེ་གཞན་དང་འདྲ་གི་མེད་ཟེར། མཚུངས་པ་མེད་ཟེར། མེ་ཆི་ལེ་སི། མཚུངས་པ་མེད་ཟེར་ན། གཞན་མཉམ་དུ་བསྡུར་ཐུབ་ཡ་ཡོད་མ་རེད་གསུངས། ངའི་བླ་མ་དེ་ཁྱད་པར་དུ་འཕགས་པ་ཡིན་གསུངས་པ་རྫ་དཔལ་སྤྲུལ་རིན་པོ་ཆེ། འོ་དེ་ལ་ངས་སྒོ་གསུམ་གུས་པས་ཕྱག་འཚལ་གྱི་ཡོད། ལུས་ངག་ཡིད་གསུམ་དེ་ངའི་བླ་མ་ལ་ཕར་ཕུལ་གྱི་ཡོད་ཟེར་གོ་ད། ཕྱག་འཚལ་ཟེར་དུས་གང་ལ་ལས་སླ་པོ་རེད་མི་འདུག་ག། དྲུག་པ་རྟོགས་པ་ཡེ་ཤེས་རང་རྒྱུད་ལ་སྐྱེ་བའི་ཐབས་ཐམས་ཅད་ཀྱི་མཐར་ཐུག་པ། ད་རང་གི་རྒྱུད་ལ་རྟོགས་པ་ཡེ་ཤེས་དེ་སྐྱེ་དགོས་ཏེ། རྟོགས་པ་ཟེར་དུས་གང་ལ་ཨིན་ཇི་ནང་ལ་ཡིན་ན་ཨིན་ཊུ་ཨི་ཤན་ཟེར་བའི་ཨིན་ཊུ་ཨི་ཤན། ཉམས་དང་རྟོགས་པ་བློའི་ནང་ལ་སེམས་ཀྱི་རྟོགས་པ་དེ་ཉམས་དང་རྟོགས་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་རེད། དེ་མངོན་ཤེས་ཀྱི་དེ་སྲིད་དུ་གསུང་རྒྱུ་ཡོད་དེ་འགས། དོན་གྱི་ལྟ་བ་དེ་རྟོགས་ཡོང་དུས་གང་ལ། རྟོགས་པ་མཐོ་པོ་སླེབས་ཡོང་གི་བླ་མ་དེ་ཚོ་མངོན་ཤེས་ཀྱི་ཐོགས་པ་མེད་པ་གསུང་ཐུབ་པ་རེད། འདུག་ལྟ་བ་ཙམ་གྱིས་ག་རེ་ཡོད་མེད་ཚང་མ་མཁྱེན་འགྲོ་གི་རེད། འོ་དེ་འདྲས་ཡོད། རྟོགས་པ་དེ་རྟོགས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་བའི་ཐབས་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ་དེ་ག་གི་རེད་ཟེར་ན་བླ་མའི་རྣལ་འབྱོར་དེ་རེད། བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་གྱི་ཁྲིད་ཡིན། འོ་བྱིན་རླབས་ཐམས་ཅད་འཇུག་སའི་གི་སྒོ་དེ། བྱིན་རླབས་ཐམས་ཅད་ཡོང་སའི་གི་སོར་སི་ལྟ་བུ་དེ་རྩ་བ་ལྟ་བུ་དེ་སུ་རེད། བླ་མ་རེད། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ། བླ་མ་ཡི་དམ་མཁའ་འགྲོ་ཟེར་ལབ་དགོས་འདུག་བ། རྩ་བ་གསུམ་ཟེར་ལབ་དགོས་རྒྱུ་མཚན་དེ་རེད། རྩ་བ་རྩ་བ་ཟེར་རུཊ། རུཊ་ཀོ་སི། རྒྱུ་མཚན་དེ་རྩ་བ་དེ་ཁུངས་གཏུགས་ས་རེད། དེ་ཙང་བྱིན་རླབས་ཀྱི་རྩ་བ་བླ་མ་རེད་དེ། ཁྱེད་རང་ལ་བྱིན་རླབས་འཇུག་དགོས་འདུག་བསམ་ད་བླ་མ་སངས་རྒྱས་དངོས་སུ་བལྟ་དགོས་ཀྱི་རེད། དེ་ཡོད་ན་བླ་མའི་བྱིན་རླབས་འཇུག་འགྲོ་གི་རེད། བླ་མའི་རྣལ་འབྱོར་གྱི་ཁྲིད་ཡིན། དེ་ཡང་ཆོས་སྤྱིར་ཆོས་ཡང་དག་པ་ཞིག་ཉམས་སུ་ལེན་ན། ད་ངས་འདིར་སྐར་མ་ཁ་ཅིག་ལྔ་ཙམ་ཅིག་བཤད་དེ་གཡུག་བཞག་རེད་བ། སྤྱིར་ཆོས་ཡང་དག་པ་ཞིག་ཉམས་སུ་ལེན་བསམ་གྱི་འདུག་ན། དང་པོར། དང་པོར་མཚན་ཉིད་ཐམས་ཅད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་ཞིག་བཙལ་ཏེ། ཁྱེད་རང་དངོས་གནས་ཆོས་ཡང་དག་པ་ཞིག་བྱེད་བསམ་གྱི་འདུག་ན། བླ་མ་མཚན་ཉིད་དང་ལྡན་པ་ཅིག་འཚོལ་དགོས་རེད། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་འཚོལ་དགོས་རེད། དགེ་བའི་བཤེས་གཉེན་ཟེར་དུས་གང་ལ་དགེ་བ་བསླབ་མཁན་གྱི་གྲོགས་པོ་དེ། བཤེས་གཉེན་ཟེར་ནས་གྲོགས་པོ། དགེ་བ་བསླབ་མཁན་གྱི་གྲོགས་པོ་ཅིག་ཡག་པོ་ཅིག་བཙལ་དགོས་རེད་ད། གྲོགས་པོ་སུ། བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ཉམས་དང་རྟོགས་པ་ཡོད་ལྡན་མཁན་ཅིག་འོ་དེ་འདྲས་ཅིག་བཙལ་ཐུབ་པ་དགོས་ཀྱི་རེད་གསུངས། ད་དང་པོ་བཙལ་དུས་ཆོས་ཡང་དག་པ་བྱེད་བསམ་གྱི་འདུག་ན། དེས་ཅི་གསུང་སྒྲུབ་པ་དང་སངས་རྒྱས་དངོས་ཀྱི་འདུ་ཤེས་ཀྱིས་སྙིང་ཐག་པ་ནས་གསོལ་བ་འདེབས་པ་ནི་གལ་ཆེ་སྟེ། ད་དེ་འདྲ་བའི་བླ་མ་ཅིག་བཙལ་ཚར་སོང་ན། འོ་དེ་འདྲ་བའི་བླ་མ་དེ་ཅི་གསུང་ཚད་གང་པོ་དེ་ཐམས་ཅད་དེ་ཅི་གསུང་དང་བླངས་ཞུ་དགོས་ཏེ་གང་གསུང་བ་དེ་ཉན་དགོས་རེད། སྔས་མ་ངས་ཀ་ལོ་རྒྱུས་ཅིག་བཤད་པའི་བསམ་སོང་། དེ་ཏེ་ལོ་པ་གི་བླ་མ། ཏེ་ལོ་པ་གི་སློབ་མ་དེ་ནཱ་རོ་པ་རེད། ནཱ་རོ་པ་གི་སློབ་མ་དེ་མར་པ་ཆོས་ཀྱི་བློ་གྲོས་རེད། དེ་ཙང་ཏེ་ལོ་པ། ཏེ་ལོ་པ་གིས་ནཱ་རོ་པ་ལ་ཆོས་གསུང་དུས་སྒང་ལ། དེ་སྡུག་པོ་རྐྱང་བཏང་ནས་ཕར་ཁ་ཏ་མ་ཟད་པའི་སྡུག་པོ་བཏང་གནང་འདུག་ག་རེ་བྱས་ནས་སྡུག་པོ་ག་རེ་བྱས་ནས་བཏང་གི་ཡོད་རེད། འོ་དེ་འདྲ་བའི་སློབ་ཕྲུག་དེ་སྡིག་སྒྲིབ་མང་པོ་བསགས་ཡོད་ཀྱི་རེད། སྡིག་པ་དག་ཡས་ཀྱི་ཆེད་དུ་སྡུག་པོ་བཏང་གནང་གི་ཡོད་རེད། ཐེངས་གཅིག་ཁང་པ་དགུ་ཐོག་ཅིག་སྒང་ལ་སླེབས་ཁོང་དུས་ཁོ་རང་ཕེབས་ཀྱི་ཡོད་རེད། བླ་མ་དེ་སྔོན་ལ་ཕེབས། དེ་ཞབས་རྗེས་དེ་ཁོ་རང་སློབ་ཕྲུག་དེ་ཡོང་གི་ཡོད་རེད། མཉམ་དུ་མཉམ་དུ་མཉམ་དུ་ཡོང་། ད་རྟག་པར་བརྙས་རྐྱང་རྐྱང་ཁོ་སྡུག་པོ་རྐྱང་རྐྱང་བཏང་གནང་གི་ཡོད་རེད། ད་འདི་གི་ཁང་པ་ཐོག་བརྩེགས་དགུ་ཙམ་ཅིག་སྒང་ལ་འདུག་སེ་སླེབས་ཚར་བ་དང་ལམ་སང་ད་བཟི་སོང་། དེ་འདྲའི་བཟི་ཡོང་དུས་སྒང་། ཡ་ད་བླ་མ་ལ་དད་པ་དམ་ཚིག་ཡོད་མཁན་ཅིག་ཡོད་ན་དེ་ནི་མར་མཆོངས་ཤིག་གསུངས་རེད། ཡང་དེ་ནི་མ། ད་བར་སྣང་དུ་འདི་འདྲའི་གསུངས། ཁོང་ལ་གསུངས་པ་སློབ་ཕྲུག་དེ་ལ་གསུངས་ཡོད་མ་རེད། ད་བར་སྣང་ལ་དེ་འདྲའི་གསུངས་བཞག་དུས་སྒང་ལ་ནཱ་རོ་པ་བསམ་འདུག་ག་ཕར་ཚུར་ལྟ་ནཱ་རོ་པ། ངའི་བླ་མ་སུ་ལ་གསུང་གི་ཡོད་ན་བསམ་པ་རེད་ཟེར། ཁོ་ན་མིག་ལྟ་ཡོད་མ་རེད། བླ་མའི་གི་སྤྱན་དུ་མ་གཟིགས་ཡོད་མ་རེད། དེ་ཡིན་ཙང་ཁོ་དོགས་པ་ཟ་ཟེར། ཡ་སུ་ལ་གསུང་བ་ཡིན་ན་བསམ། ཕར་ཚུར་ལྟ་ནས་སུ་གཅིག་ཡོད་མ་རེད་བ། དེ་ཁོ་རང་བསྡད་ཡོད། དེ་ནཱ་རོ་པ་བསམ་ན་ཨ་ཙི་ང་ལ་གསུང་བ་ཡིན་གྱི་བསམ་ནས་ད། མཆོངས་ཤག་འདི་ནི་མ། མཆོངས་ནས་མ་གིར་བཏབ་འགྲོ་བ་ཕལ་ཆེར་ཤི་གྲབས་བྱེད་དོ་རོ། ཤི་མེད་རོ་མེད་ཀྱི་ཆགས་འགྲོ་མ་གིར། དེ་འདྲའི་ཆགས་དུས་ན་དེ་ཏེ་ལོ་པ་དེ་མར་ཕེབས་མ་གིར་འདུག་ཟེར་ནས་ཨ་ཁོ་ན་མ་སོང་ངས་སོང་ད་ནི། ན་མ་སོང་སོང་ད་ད་ལྟ་རླུང་ལངས་པ་ནང་བཞིན་ད་ང་ད་ག་དེ་ཤི་གྲབས་བྱེད་དུས་ད་ལྟ་ན་མ་སོང་ངས་སོང་གི་འདུག་བསམ་ནས་ཚིག་པ་ཟ་བ་ནང་བཞིན་བྱས་རེད། ཡང་ཁྱད་མི་འདུག་བསམ་ནས་ཡང་ཁོང་གིས་ཆུ་གནང་རེད་དྲག་སོང་། བླ་མས་ཅི་གསུང་བཀའ་སྒྲུབ་ཞུས་སོང་ན་སྡིག་སྒྲིབ་དག་གི་རེད་མ་གཏོགས། ཁྱེད་རང་གནོད་གི་མ་རེད། ད་དེ་ཁ་རི་ཁ་ཐུག་བཤད་ཡོད། དེ་ནང་བཞིན་རྗེས་མ་ག་རེ་བྱས་ཡོད་རེད། སྐབས་སྐབས་ལ་ཏེ་ལོ་པ་འདུག་ཚོགས་ཕེབས་ནས་ཞབས་ཕྱི་དེ་ཞབས་ཕྱི་ཟེར་ད་ཁོ་རང་སློབ་མ་དེ་སློབ་ཕྲུག་དེ་རེད་བ། སློབ་ཕྲུག་དེ་མཉམ་དུ་ཁྲིད་འགྲོ་དུས་སྒང་ལ་དེ་རྒྱུག་ཆུ་ཅིག་ཡོད་དེ། རྒྱུག་ཆུ་ཅིག་ཆུ་ཅིག་ཆུ་ཡོད་ས་དེ་ཁ་ཐུག་དེ་སླེབས་སོང་ན། ད་ཏེ་ལོ་པ་ངོ་མ་བྱས་ན་ཏོག་ཙམ་མཆོང་ན་མཆོང་ཐུབ་རེད། ནམ་མཁའ་ལ་འཕུར་ནས་འཕུར་ཐུབ་རེད། ཁོང་སངས་རྒྱས་དངོས་རེད་བ། རེད་དེ། ང་འདི་ནས་ཕར་འགྲོ་ཐུབ་མི་འདུག་ཟམ་པ་ཞིག་བཟོ་ཐུབ་རེད་སོང་། ད་ཟམ་པ་བཟོ་ད་ཟམ་པ་བཟོ་ཡ་ཅ་ལག་ག་རུ་ཡོད་མ་རེད། ད་ནཱ་རོ་པ་ཡང་འདིའི་སྒང་ལ་ཆུ་སྒང་ལ་ཏི་རེ་ཉག་འདིའི་སྒང་ལ་འཛེགས་ནས་ཕེབས་འགྲོ། དེ་འདྲའི་སྡུག་པོ་དཀའ་བ་24ཡིན་ན་ཅིག་ནཱ་རོ་པ་གིས་སྤྱད་པའི་ཞིག་གསུང་གི་འདུག་བ་རེད། དེ་འདྲས་སྤྱད་ནས་ཆོས་སྦྱང་བ་ཡིན་གསུངས་པ་ད། འོ་དེ་འདྲ་བའི་ཆོས་དེ་མར་པ་ཆོས་ཀྱི་བློ་གྲོས་ལ་བསླབས་པ་རེད། མར་པ་ཆོས་ཀྱི་བློ་གྲོས་ཀྱིས་མི་ལ་རས་པ་ལ་བསླབས་སོང་། མི་ལ་རས་པ་ག་འདྲའི་སྡུག་པོ་མྱངས་སོང་དེ་ནི་བསམ་དང་། སྡིག་སྒྲིབ་མང་པོ་ཡོད་པ་སོང་ཙང་སྡིག་སྒྲིབ་དག་ཡས་ཀྱི་ཆེད་དུ་དེ་འདྲའི་གནང་གི་ཡོད་ཀྱི་རེད་བ། དེ་རེད་མ་གཏོགས་བླ་མས་ཁོ་ལ་སྡུག་པོ་བླ་མ་སྡུག་ཅག་སེམས་སྡུག་ཅག་བྱས་ནས་གདུག་རྩུབ་ཀྱིས་ཀུན་ནས་བསླངས་ནས་དེ་ཁོ་ལ་གནོད་སེམས་ཀྱིས་ཀུན་ནས་བསླངས་ནས་ཁོ་ལ་གནོད་པ་སྐྱེལ་གྱི་ཡོད་རེད། སྐྱེལ་གྱི་ཡོད་མ་རེད་དེ་འདྲ། འོ་དེ་ཡིན་ཙང་དེ་འདྲས་ཡོང་གི་འདུག་བ། བླ་མ་ཞིག་སོ་སོས་ཡང་དག་པ་ཅིག་བཙལ་ཚར་བའི་རྗེས་ལ་དེས་ཅི་གསུང་བཀའ་སྒྲུབ་དང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སོ། ད་ཁྱེད་རང་གི་བླ་མ་དེ་ཁྱེད་རང་གི་སངས་རྒྱས་དངོས་དང་ཁྱད་མེད་པ་ཅིག་སེམས་ཀྱི་ནང་ལ་སྙིང་ཐག་པ་ནས་གསོལ་བ་འདེབས་པ་ནི་གལ་ཆེ། དེ་ཙང་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ནི་དེ་ལ་ཕར་སྙིང་ཐག་པ་ནས་གསོལ་འདེབས་བླ་མའི་གསོལ་འདེབས་ཟེར་གྱི་མི་འདུག་བས། བླ་མའི་གསོལ་འདེབས་འདོན་དེ་ལས་ལྷག་པ་ཅིག་ད་ཡོད་མ་རེད་ད། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ། གཞན་དག་འདྲ་མ་འདྲ་མ་འདོན། བླ་མའི་གསོལ་འདེབས་གཅིག་པོ་འདོན་ན་འགྲིག་རེད་གསུངས་ད། དེ་ལས་ལྷག་གི་ཡོད་མ་རེད་ད། ག་རེ་བྱས་ནས་བླ་མ་སངས་རྒྱས་ཐམས་ཅད་ཀྱི་བླ་མ་དགེ་རྒན་རེད་ད། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་ཟེར་ཏེ། སངས་རྒྱས་ག་ནས་བྱུང་བ་རེད། དགེ་རྒན་ཞིག་ལ་ལྟོས་ནས་སངས་རྒྱས་པ་རེད། དགེ་རྒན་མེད་ན་སངས་ག་པར་སྐྱེ་གི་རེད། བླ་མ་མེད་པ་ལ་སངས་ག་པར་སྐྱེ་གི་རེད། དང་པོ་བླ་མ་དགོས་ཀྱི་འདུག་བ་དེ། དེང་སང་བླ་མ་ལས་ལྷག་གི་ཡོད་མ་རེད་ཟེར་བ་དེ། འོ་དེ་འདྲའི་བསམ་བློ་ཁྱེད་རང་གི་སེམས་ཀྱི་ནང་ལ་དྲན་གྱི་འདུག་མི་འདུག་ཁྱེད་རང་གི་བླ་མ་དེ། དཔེར་ན། ཁྱེད་རང་གི་བླ་མ་དེ་སློང་མཁན་ཅིག་ཡིན་པ་ཡིན་ན། ད་དུས་གང་ལ་སློང་ག་འགྲོ་རེད། ག་དུས་ཡིན་ནའི་ས་བཀྲ་ལ་སློང་གང་བྱུང་མ་བྱུང་གི། སངས་རྒྱས་ཁྱོད་རང་གི་བླ་མ་དེ་ཁོང་སྐུ་མདུན་ནས་གདམས་ངག་མང་པོ་ཞུས་ཚར་བ་རེད། ད་ཁྱོད་རང་གིས་དེ་སློང་མཁན་དེ་སློང་མཁན་རུ་མ་བརྩིས་པ་ཅིག་སངས་རྒྱས་དངོས་སུ་ཞིག་བཞག་ནས་ཐེག་པ་བཞག་ནས་བྱིན་རླབས་བསམ་གྱིས་མི་ཁྱབ་པ་འཇུག་ཡོང་གི། ཕྱིས་སུ་ལས་རིང་བསྲེལ་འཁྲུངས་ཀྱི་འདུག་དེ་ནི་དེ་རེད། ཕྱིས་སུ་ལས་འོད་ཟེར་འཕྲོས་ནས་སངས་རྒྱས་ཀྱི་འདུག་དེ་ནི་ཕྱིས་སུ་ག་རེ་ནུས་པ་ཆེ་ཡོད་རེད། ཡིན་ནའི་སོ་སོའི་སེམས་ལ་དེ་ག་ཚོད་ཅིག་དད་པ་བརྟན་པོ་ཡོད་པ་སོང་ཙང་དེའི་འབྲས་བུ་རེད་འདུག་བ། འོ་འདི་རེད་ད། དེང་སང་བླ་མ་ལ་སངས་རྒྱས་དངོས་འདུ་ཤེས་བཞག་ཟེར་ཡས་དེ་འདི་རེད། བླ་མ་སངས་རྒྱས་དངོས་ཡིན་ནའི་ཁྱེད་རང་གིས་འདུ་ཤེས་མ་བཞག་དེ་བླ་མ་སངས་རྒྱས་དངོས་ཡིན་པ་ལྟ་བུ་འདུ་ཤེས་མ་བཞག་དེ་ལ་དད་པ་མེད་པ་ཡིན་ན། ཁོང་སངས་རྒྱས་དངོས་ཡིན་ནའི་དེ་གི་བྱིན་རླབས་དེ་རྩ་བ་ཉིད་ནས་འཇུག་གི་མ་རེད། ཁོང་སངས་རྒྱས་དངོས་རེད་བ། དེ་ནི་དེ་ག་ཚོད་ཤུགས་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད་ད། ཡོད་རེད་དེ་ད་དུང་ཕན་ཐོགས་ཀྱི་ཡོད་མ་རེད་ང་ཚོ་ལ། མདོ་ལས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དེ་འདྲའི་ནང་ལ་བཀའ་འགྱུར་བསྟན་འགྱུར་ནང་ལ་དོན་དམ་པ་ནི་དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཡིན་ནོ་ཞེས་གསུངས། དོན་དམ་བདེན་པ་མཐར་ཐུག་གི་ལྟ་བ་Ultimate Truth ཟེར་གྱི་འདུག་བ། དོན་དམ་བདེན་པ། དོན་དམ་དེ་མཐར་ཐུག་པའི་གནས་ལུགས་མཐར་ཐུག་པ་སངས་རྒྱས་གོ་འཕང་ཐོབ་ཟེར་ཡས་དེ་དད་པ་ལ་ལྟོས་ནས་ཐོབ་ཀྱི་རེད་གསུངས། དད་པ་མེད་ན་ཐོབ་ཀྱི་མ་རེད། ཐུགས་རྗེའི་ལྕགས་ཀྱུ་ལ་དད་པའི་ཨ་ལོང་དགོས་ཀྱི་རེད་ཟེར་ཡས་དེ་འདིར་ད། དད་པའི་ཨ་ལོང་མེད་ན། ལྕགས་ཀྱུ་མ་གི་ག་རེ་བཏང་ནས་འདི་ན་འཐེན་མཁན་ཡོད་མ་རེད། གཏོང་བར་དཀའ། ཨ་ལོང་ཡིན་ན་ཨ་ལོང་དྲག་ཡར་འཐེན་ཡོང་རོགས་ལྕགས་ཀྱུ་དེ། དེང་སང་དད་པ་དེ་ཨ་ལོང་ནང་བཞིན་རེད། སངས་རྒྱས་ཀྱི་ཐུགས་རྗེ་དེ་ཡོད་ག་རེད། ཞེས་གསུངས། དེ་བཞིན་དུ་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་ཀྱང་གྲོགས་དག་བྱང་ཆུབ་མ་ཐོབ་བར་དུ་བླ་མ་དགོས་པའི་བཤེས་གཉེན་དམ་པ་བསྟེན་ཟེར། བྱང་ཆུབ་ཀྱི་གོ་འཕང་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་མ་ཐོབ་ཀྱི་བར་དུ་ཁྱེད་རང་ལ་བླ་མ་དགོས་ཀྱི་རེད་ད། བླ་མ་བསྟེན་དགོས་ཀྱི་རེད་གསུངས། དགེ་རྒན་བསྟེན་དགོས་ཀྱི་རེད་གསུངས། དགེ་རྒན་མ་བསྟེན་པར་ཐར་ས་ཡོད་མ་རེད། གནས་ལུགས་མ་རྟོགས་བར་དུ་ཐོས་པ་དགོས་ཟེར། འོ་རང་གི་རྒྱུད་ལ་གནས་ལུགས་སྟོང་པ་ཉིད་ཀྱི་དོན་མ་རྟོགས་ཀྱི་བར་དུ། བདག་མེད་རྟོགས་པའི་དོན་དེ་མ་རྟོགས་ཀྱི་བར་དུ་བླ་མའི་གདམས་ངག་ཉོན་ཟེར། བླ་མའི་གདམས་ངག་ཉན་དགོས་རེད། ཡང་ནས་ཡང་དུ་ཆོས་ཞུ་དགོས་རེད། ཆོས་མ་ཞུས་པ་ལ་ཡོང་མ་རེད། གང་ཡིན་ཟེར་ན། རང་གི་རྒྱུད་ལ་གནས་ལུགས་བདག་མེད་རྟོགས་པའི་ཤེས་རབ་དེ་རྟོགས་དགོས་ཀྱི་འདུག་ཨ། བདེ་བ་ཐམས་ཅད་བླ་མའི་བྱིན་རླབས་ལ་རག་ལས་པས་ལགས་པས་དྲིན་དུ་གཟོ་བར་མཛོད། སེམས་ཀྱི་ནང་ལ་བདེ་བ་དཔག་ཏུ་མེད་པ་ཡོང་ཡ་དེ་བླ་མའི་བྱིན་རླབས་ལ་ལྟོས་ནས་བདེ་བ་ཡོང་གི་རེད་མ་གཏོགས། གཞན་བདེ་བ་ཡོང་སའི་གི་རྒྱུ་ཅིག་ཡོད་མ་རེད། བླ་མའི་བྱིན་རླབས་ལ་ལྟོས་ནས་ཡོང་གི་རེད། བླ་མའི་བྱིན་རླབས་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཁྱེད་རང་ལ་དད་པ་མེད་ན་བླ་མའི་བྱིན་རླབས་དེ་འཇུག་གི་མ་རེད། བླ་མའི་བྱིན་རླབས་དེ་དཔེ་ནུས་པ་ཆེན་པོ་ཡོད་རེད་དེ། ཁྱེད་རང་དད་པ་མེད་པའི་རྒྱུ་མཚན་ལ་ལྟོས་ནས་ནུས་པ་དེ་ཕན་ཐོགས་ཀྱི་ཡོད་མ་རེད། ད་སོ་སོ་ལ་དད་པ་དགོས་ཀྱི་འདུག་དེང་སང་བླ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲིན་གཟོ་དགོས་རེད། དྲིན་གཟོ་ཟེར་དེ་བཀའ་དྲིན་ཆེན་པོ་ཡིན་བསམ་ནས་བླ་མས་གང་གསུང་བ་དེ་ཉན་དགོས་རེད། ཅེས་དང་། དགེ་བཤེས་ཁ་རག་སྒོམ་ཆུང་གི་ཞལ་ནས་ཀྱང་བླ་མ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་ཀྱི་བྱེད་པ་པོར་ངོ་ཤེས་དགོས་ཞེས་དང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་དངོས་གྲུབ་ཡོད་དོ་ཅོག་འདི་ཐམས་ཅད་ཡོང་སའི་གི་གཞི་དེ། རྒྱུ་དེ་ག་རེ་ཟེར་ན་བླ་མ་རེད། བླ་མ་ལ་ལྟོས་ནས་ཡོང་དགོས་ཀྱི་རེད་གསུངས་ཏེ། དངོས་གྲུབ་ཐམས་ཅད་འབྱུང་ས་ཡང་བླ་མ་རེད་འདུག་ད། སྡེ་སྣོད་གསུམ་ཤེས་ཀྱང་བླ་མ་ལ་མོས་གུས་མེད་ན་ཕན་པ་མེད། ཞེས་གསུངས། ད་སྡེ་སྣོད་གསུམ་ཁྱོད་རང་མཁས་པ་རེད་དེ། བླ་མ་ལ་མོས་པ་དང་གུས་པ་དང་དད་པ་མེད་ན། འོ་སྡེ་སྣོད་གསུམ་ཤེས་པ་དེ་ཁྱོད་རང་ལ་ཕན་ཐོགས་ཀྱི་མ་རེད། ད་ཁ་རི་ཁ་ཐུག་གསུངས་འདུག་སྟེ། མར་བཅད་པ་ནང་བཞིན་ཏེ། འོ་དེ་གྲི་དེ་འདྲས་ཀྱིས་མར་བཅད་པ་ན་དུམ་བཅད་འགྲོ་ལམ་སང་ཕར། ད་ཤ་བཅད་ཟིན་ན་དུམ་གཅིག་མ་གཏོགས་ཅན་ད་འདུག་པ་ཆད་མི་འདུག་བ་དེ། དེ་འདྲས་མ་རེད་དེ། པ་ཐག་ཆོད་པོའི་སྒོ་ནས་སྐད་ཆ་གསུང་གི་ཡོད་དེ། མར་བཅད་པ་ནང་བཞིན། སྡེ་སྣོད་གསུམ་ཤེས་ཀྱང་བླ་མ་ལ་མོས་གུས་མེད་ན་ཕན་པ་མེད། དཔེར་ན་དགེ་སློང་ལེགས་པའི་སྐར་མ་ཟེར་བ་དེ་ངས་མ་སྐད་ཆ་དགེ་སློང་ལེགས་པའི་སྐར་མ། དགེ་སློང་ལེགས་པའི་སྐར་མ་དེ་དེ་འདྲས་ཡོད་རེད། ག་རེ་ཡོད་རེད། ཁོ་བླ་མ་ལ་དད་པ་མེད་པ་སོང་སྡེ་སྣོད་གསུམ་མཁས་པ་རེད་དེ་ཁོ་ཡི་དྭགས་ལ་སྐྱེས་སོང་། དེ་ནི་སྡེ་སྣོད་གསུམ་ཤེས་པའི་ཁེ་ཕན་མ་སོང་བ་དེ། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཐམས་ཅད་ནི་བླ་མ་ཁོ་ན་གལ་ཆེ་བ་ཡིན་པས་བླ་མའི་རྣལ་འབྱོར་བསྒོམ་པ་ཡང་རྒྱུད་སྡེ་ཐམས་ཅད་ནས་གསུངས་ཤིང་། འོ་དེ་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བྱས་པ་ཡིན་ན། ལམ་ཐམས་ཅད་ཀྱི་གཙོ་བོ་དེ་བླ་མ་དེ་གལ་ཆེ་ཤོས་ཡིན་གསུངས། བླ་མ་ལས་གལ་ཆེ་བ་མེད། བླ་མ་ཟེར་ན་གུ་རུ། དགེ་རྒན། བླ་མའི་རྣལ་འབྱོར་བསྒོམ་པ་ཡང་རྒྱུད་སྡེ་ཐམས་ཅད་ནས་གསུངས། བླ་མའི་རྣལ་འབྱོར་སྒོམ་སྟངས་དེ་གསང་སྔགས་ཀྱི་རྒྱུད་སྡེ་ཡོངས་སུ་རྫོགས་པ་ཐམས་ཅད་ནང་ལ་བླ་མའི་རྣལ་འབྱོར་དེ་གསུངས་ཡོད་གསུངས་འདུག་གུ་རུ་ཡོ་ག་དེ། གལ་ཆེན་པོ་རེད་དོ། དེ་ཉིད་བསྐྱེད་རྫོགས་བསྒོམ་པ་ཐམས་ཅད་ལས་ཀྱང་ལྷག་པར་གསུངས་ཏེ་རྒྱུད་ལས། གང་གིས་བསྐལ་པ་བྱེ་བ་རུ། ལྷ་སྐུ་འབུམ་ཕྲག་བསྒོམས་པ་ལས། བླ་མ་སྐད་ཅིག་དྲན་པ་མཆོག་ཅེས་གསུངས། འོ་ད་ལྟ། ཧ་ལས་ཡས་ཀྱི་ད་ནུས་པ་ཆེན་པོ། སངས་རྒྱས་ཀྱི་རྒྱུད་སྡེ་དེ་ཚོའི་ནང་ལ་ག་རེ་གསུངས་འདུག་གང་གིས་བསྐལ་པ་བྱེ་བ་རུ། བསྐལ་པ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བསྐལ་པ་བྱེ་བ་མང་པོ། བསྐལ་པ་གཅིག་ཟེར་དུས་སྒང་ལ་དཔེ་མ་རེད་པས་དང་། འོ་དེ་ཡང་བསྐལ་པ་བྱེ་བ་མང་པོ་དུ་ལྷ་དང་སྐུ་དེ་འདྲས་ཁྱེད་རང་གིས་བསྒོམས་པ་ཡིན་ན། སྒོམ་རྒྱབ་སྔགས་བགྲང་བ་ཡིན་ན། ལྷ་སྐུ་འབུམ་ཕྲག་བསྒོམས་པ་ལས་ཟེར། ལྷ་དང་སྐུ་འབུམ་ཕྲག་མང་པོ་ཁྱོད་རང་གིས་སྒོམ་རྒྱབ་པ་རེད། སྔགས་བཟླས་པ་རེད། འོ་དེ་དག་འབུམ་ཕྲག་མང་པོ་བཟླས་པ་ལས། བླ་མ་ལ་གསོལ་འདེབས་ཐེངས་གཅིག་འདོན་ན་དེ་ཕན་ཡོན་ཆེ་ཟེར། གསང་སྔགས་ཀྱི་ཆོས་དེ། བླ་མ་སྐད་ཅིག་དྲན་པས་ཆོག་ཟེར། བླ་མ་སེམས་ཀྱི་ནང་ལ་སེམས་ནང་ལ་ཁྲ་ལམ་དྲན་པ་ཙམ་གྱིས་འགྲིག་རེད། འོ་དེ་གིས་ཁྱོད་རང་གི་སྡིག་སྒྲིབ་ཐམས་ཅད་དག་འགྲོ་གི། བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་རེད། ཅེས་གསུངས་སོ། ཅེས་ད་དེ་ཤ་ང་ཚོ་ཡི་གེ་ལ་སྨོན་ལམ་ཅིག་ཡོད་པ་ཡང་བསྐྱར་ངས་ཚིག་ཁ་སང་སྔས་མ་ངས་འགྲེལ་བཤད་བརྒྱབ་པས། ག་རེ་ཡོད་རེད། ཨེ་མ་ཧོ། ཚོགས་ཀྱི་སྲིད་པའི་དངོས་དང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པ་ལ། རང་བྱུང་ཆེན་པོའི་པདྨ་དབྱེར་མེད། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། ཟབ་མོ་མྱུར་དུ་འགྲུབ་པར་བྱིན་གྱིས། ལས་ངན་བཅས་པའི་རྣམ་སྨིན་མཐུས་བསྐྱེད་པའི། ལས་ངན་བཅས་པའི་རྣམ་སྨིན་མཐུས་བསྐྱེད་པའི། ནད་གདོན་བར་ཆད་དམག་འཁྲུག་མུ་གེ་ཚོགས། ཁྱོད་ཞལ་དྲན་པའི་མོད་ལ་ཟད་བྱེད་པས། གུ་རུ་རིན་པོ་ཆེ་ལ་སྨོན་ལམ་བཏབ་པའི་དེ་ང་ནི་ཞལ་འདོན་དེ་ཧ་ལས་ཀྱི་འདུག་ད། ལས་ངན་པ་བྱས་ཤག་ལས་ངན་བྱས་པའི་རྣམ་སྨིན་མཐུས་བསྐྱེད་པའི། སོ་སོའི་སྐྱེ་བ་སྔོན་མ་ནས་ལས་ངན་པ་མང་པོ་བྱས། དེའི་རྣམ་པར་སྨིན་པ་དེ་འདྲ་མྱོང་ནས་སྡུག་པོ་སྡུག་པོ་དཔག་ཏུ་མེད་པ་མྱོང་གི་ཡོད་ན་ཡང་། ལས་ངན་བྱས་པའི་རྣམ་སྨིན་མཐུས་བསྐྱེད་ནད་གདོན་བར་ཆད་དམག་འཁྲུག་མུ་གེ་ཚོགས། ནད་གདོན་བར་ཆད་དམག་དང་འཁྲུག་པ་དང་དེ་ནི་མུ་གེ་དེ་འདྲ་མང་པོ་ཡོད་པ་ཡིན་ན་ཡང་དེ་གའི་ཐམས་ཅད་དེ་ཁྱོད་ཀྱི་ཞལ་ཐེངས་གཅིག་དྲན་པ་དེ་རྩ་མེད་དུ་འགྲོ་གི་རེད་གསུངས། ཨ་མ་མ། གུ་རུ་རིན་པོ་ཆེ་ཞལ་ཁྲ་ལམ་སེམས་ན་ཐེངས་གཅིག་དྲན་དང་། ནད་གདོན་བར་ཆད་ཐམས་ཅད་དམག་འཁྲུག་མུ་གེ་དང་བཅས་པ་ཐམས་ཅད་ཟད་འགྲོ་གི་རེད། ཁྱོད་རང་ལ་དེ་ཡོང་མ་རེད། ཁྱོད་ཞལ་དྲན་པའི་མོད་ལ་ཟད་བྱེད་པའི། ཞལ་ཞལ་གཉིས་ནི་གུ་ལོ་ཨུ་རྒྱན་ཅན། འོ་དེ་འདྲའི་གི་ཟད་འགྲོ་གི་རེད་ཟེར་ན་ཁྱེད་རང་རང་གི་ཞལ་གྱི་ཞལ་ཡིན་པ། དེང་སང་ང་ཁྱེད་རང་ལ་ང་རི་མའིན་ཌི་བྱེད་ཀྱི་ཡོད་ཟེར་བའི་ང་ཚོ་ང་བོར་ཞུ་ཞིག་ཡོད་རེད། གུ་རུ་རིན་པོ་ཆེ་ལ་འཁྲུག་པ་རྒྱག་གི་ཡོད་རེད། དེང་སང་ཁྱེད་ང་ལ་ད་མ་གཟིགས་ན་ད་ག་དུས་གཟིགས་དགོས་རེད་ཟེར་གི་རེད། དོན་དག་འདི་རེད། ད་སྨོན་ལམ་ག་འདྲའི་རླབས་ཆེན་པོ། ཁྱོད་ཞལ་དྲན་པའི་མོད་ལ་ཟད་བྱེད་པའི། ཞལ་ཞལ་གཉིས་ནི་གུ་ལོ་ཨུ་རྒྱན་ཅན། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས། དེ་དེའི་རྗེས་ལ་དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོས་པས་རྒྱུད་གྲོལ་ཁྲེལ་ཡོད་ངོ་ཚ། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། འཇིག་རྟེན་ཀུན་གྱི་རྒྱུད་ལ་རབ་ཞུགས་ནས་ཟེར་མི་འདུག་ངའི་སེམས་ཀྱི་ནང་ལ་ད་སྐྱེ་བར་ཤོག་ཅིག་ཟེར་གྱི་མི་འདུག་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བར་ཤོག་ཅིག་སྨོན་ལམ་ཧ་ལས་ཡག་གི་གསོལ་འདེབས། གུ་རུ་རིན་པོ་ཆེ་གི་གསོལ་འདེབས་རེད། དུས་གསུམ་སངས་རྒྱས་སེང་གེ་ཚོགས་དེ་ཚོ་གསོལ་འདེབས་རེད་དོ། དེ་ཚོ་རང་གི་རྩ་བའི་བླ་མ་གི་གསོལ་འདེབས་འདོན་ཡས་དེ་དེ་ག་ཚོད་གལ་ཆེན་པོ་རེད། བླ་མའི་གསོལ་འདེབས་ཟེར་གྱི་དེ་དེ་ག་རྩ་ཆེན་པོ་རེད། འོ་དེང་སང་ད་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་གུ་རུ་ཡོ་ག་དེ་རེད་ད། གུ་རུ་ཡོ་ག་དེ་ད་དཀའ་གནད་ཡོད་ན་མེད་ན་དེ་རེད། གནས་ལུགས་ད་ཅིང་ཁ་སང་ཡས་ནི་མ་ག་ཟུར། སྔོན་འགྲོ་ཚར་ད་བཞི་དེ་གོང་དུ་སོང་ཟིན་པ་རེད། བཞི་ལ་སོ་སོས་ཀྱི་ཉམས་ལེན་བྱས་ནས་སྤྲོ་ཚིགས་གང་པོ་དེ་ཐམས་ཅད་དེ་འདི་བླ་མའི་རྣལ་འབྱོར་དེ་ཡག་པོ་ཡོང་ཡས་ཀྱི་ཐབས་ཤེས་གཅིག་པོ་རེད་དེ། ད་བླ་མའི་རྣལ་འབྱོར་སྒོམ་ཆོག་ཡས་ཀྱི་ད་ང་ཚོ་ཡིན་ན་ཆོག་མཆན་བཟོས། པར་མི་ཤན་རེད་དེ། འོ་དེང་སང་གནད་འགག་ཆེན་པོ་རེད་འདུག་ག་ད་བླ་མ་ཟེར་མཁན་དེ་ག་འདྲས་རེད་འདུག་ཟེར། ད་འདི་ད་སྒྲུབ་ཀྱི་ཡོད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ད་བླ་མ་ལས་རྩ་ཆེ་བ་ཡོད་མ་རེད། བླ་མ་ཟེར་དུས་གང་ལ་རང་གི་དགེ་རྒན་གུ་རུ། འོ་འདི་རེད་ད། འོ་དེང་སང་དེ་གནད་འགག་ཆེན་པོ་ཡིན་པ་སོང་ཙང་དེ་རིང་ཡང་སྐལ་བ་བཟང་པོ་ར་ཅིག་རེད། སྐྱབས་རྗེ་རྩེ་སྤྲུལ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་རེད། བླ་མའི་རྣལ་འབྱོར་གྱི་ཁ་ཐུག་ལ་ཏོག་ཙམ་ཞིག་སླེབས་སོང་། འདི་ཡང་མ་འགྲིག་རྟེན་འབྲེལ་རེད། དཔེ་ཡག་པོ་རེད་འདུག་ག་བླ་མའི་རྣལ་འབྱོར་ཁ་ཐུག་ལ་སླེབས་པ་རེད། དེང་སང་ད་བླ་མའི་ནི་ད་གཅིག་ལས་གཅིག་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་འདུག་ད། སོ་སོ་བྱེད་ཀྱི་ཡིན་ན་ད་དུས་ཚོད་འཕྲོ་བརླག་བཏང་ཡ་ཟིན་ད་མི་འདུག་ད་དུས་ཚོད་ད་རྩེད་མོ་རྩེ་ཡའི་དུས་ཚོད་མི་འདུག་ངོ་མ་བྱས་ན་ད་ཧ་ལས་ཀྱི་དུས་ཚོད་ཡག་པོ་དེ་འདྲ་སྐྱེལ་ཡ་དེ་འདྲ་འདུག་ག་དེ་སོ་སོའི་ལག་པ་ལ་ཡོད་རེད། མ་འོངས་པ་ལ་སོ་སོ་ལ་ཕན་པ་ཅིག་སྒྲུབ་བསམ་གྱི་འདུག་ན་ད་སོ་སོའི་ལག་པ་ལ་ཡོད་རེད། དེང་སང་ད་ད་ཅིང་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། སྐྱོབ་པ་པོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།